མཛའ་ལྡན་པའི་ལྷ་ས་གྲོང་ཁྱེར་གྱི་གཟིགས་མོ་ལྷན་རྒྱས། ལོ་གསར་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཨ་མ་བག་གྲོ་སྐུ་ཁམས་བཟང་། གཏན་དུ་བདེ་བ་ཐོབ་པར་ཤོག། དུས་བཟང་ད་ཚོད་ཁྲ་རོག་རོག་ཡོང་བ་ཤོག། འོ་ཙི་རྒན་ལགས། ལོ། ཐོབ་རྒྱག་པ་དེ་འཛིན་ག་ག་རེ་གསུང་གི་ཡོད། ཨ་ཙི་མི། ཁྱེད་རང་གི་སྨོན་ཚིག་ནང་ལོགས་ལ་དུས་བཟང་ད་ཚོད་ཁྲ་རོག་རོག་བྱས་པ་ཤོག་ཟེར་དེ་ལེགས་སོང་ཨ་ཡ། ཨ་ལས། ད་བྱས་ན་དུས་བཟང་ད་ཚོད་ཁྲ་རོག་རོག་ཡོང་བ་ཤོག་ཟེར་སྨོན་ཚིག་འདི་གལ་ཆེན་པོ་ཡིན་པའི་རྒྱུ་མཚན་ག་རེ། ཨ་ལས། སྨོན་ཚིག་དེ་དོན་དག་ཨེ་འདྲ་ཟེར་རེད། ཨོ། ད་ལོའི་ལོ་འདིའི་ནང་ལོགས་ལ་ང་ཚོའི་གཟུགས་པོའི་སྟེང་ལ་ནད་དང་ཚེ་ཡི་བར་ཆད་མེད་པ། སླར་ཡང་ལོ་རྗེས་མ་དེ་ཁྲ་རོག་རོག་བདེ་ཐང་ངང་མཇལ་རྒྱུ་ཡོང་བ་ཤོག་ཟེར་བ་རེད་ད། དངོས་གནས་སྨོན་ཚིག་བཟང་པོ་ཞེ་པོ་རེད་འདུག་བ་དེ། རེད་རེད། ད་བྱས་ན་ང་གཉིས་ཡང་བསྐྱར་ཅིག་ཕུལ་གེ། འོ་རེད་རེད་རེད། རེད་རེད་རེད་རེད། མཛའ་དང་ལྡན་པའི་གཟིགས་མོ་ལྷན་རྒྱས། ང་ཚོ་དུས་བཟང་ད་ཚོད། ཁྲ་རོག་རོག་ཁྲ་ཁྲ་ཁྲ། ཨ་ལེ་ལེ་སྒུག་ན་ད་འུ་ཅི། ཨ་ཙི། ཁྱེད་རང་ང་གཉིས་སྨོན་ཚིག་ལ་བར་ཆད་བཏང་བྱས་ག་རེ་གནང་ག། བྱས་ཙང་ག་བྱས་མི། ཁྱེད་རང་གཉིས་སྨོན་ཚིག་ག་རེ་ཕུལ་ཟིན་ཡོད། ཨ་ལེ། ངས་རྣམ་པ་ལྷན་རྒྱས་སྐུ་གཟུགས་བདེ་ཐང་ཡོང་བའི་སྨོན་ཚིག་ཕུལ་གྱི་ཡོད་ད་རེད་པ། རེད་རེད་རེད་རེད། ད་བྱས་ན་ཕུལ་གནང་ཞིག། ལགས་སེ། མཛའ་དང་ལྡན་པའི་གཟིགས་མོ་ལྷན་རྒྱས། ང་ཚོ་དུས་བཟང་ད་ཚོད་ཁྲ་རོག་རོག་མཇལ་རྒྱུ་ཡོང་བ་ཤོག། ཕུལ་ཚར་སོང་ངས། ཕུལ་ཚར་སོང་། ད་བྱས་ན་ཐད། ག་པར། སྨན་ཁང་ལ། ལ་ལ་ལ་ལ། སྨན་ཁང་ལ། སྨན་ཁང་ག་ཆག་འགྲོ་རེད། གཟུགས་པོ་བརྟག་དཔྱད་བྱེད་ག། ན་ཚ་ཁྱོན་ནས་མེད་པ་བརྟག་དཔྱད་བྱེད་བྱེད་གར་ཆོག་རེད། བྱས་ཙང་བྱས། ང་ནི་ཨ་ཅེ་ང་སྐྱེས་དུས་མ་གཏོགས་སྨན་ཁང་ལ་འགྲོ་མྱོང་གི་ར་མེད་ནི། ལ། མ་རེད། ཨ་ཅེ་སྤུ་གུ་སྐྱེས་དུས་མ་གཏོགས་སྨན་ཁང་ལ་འགྲོ་མྱོང་གི་ར་མེད་བྱས། རེད་རེད་རེད་རེད། ཨ་ལས། ད་ངས་འདུག་ལྟ་དུས་ཁྱེད་རང་གཉིས་ནམ་རྒྱུན་སྐུ་གཟུགས་བརྟག་དཔྱད་གནང་ག་ཐད་ཀ་ཨ་ཡོད་བསམ་གི་འདུག་བ། བརྟག་དཔྱད་བྱེད་དགོས་རེད་ད། བྱེད་དགོས་བྱུང་མེད། རི་ལི་ནང་འགྲོ་དུས་གཟུགས་པོ་བརྟག་དཔྱད་བྱས། གནམ་གྲུའི་ནང་འགྲོ་དུས་གཟུགས་པོ་བརྟག་དཔྱད་བྱས། རེད་མི། དེ་ཤ་ནང་མའི་ནང་འགྲོ་དུས་ལས་སྒོ་འགྲམ་དེ་ཏིས་གཟུགས་པོ་བརྟག་དཔྱད་བྱེད་འདུག་བ། རེད། ད་བྱས་ན་ཁྱེད་རང་གཉིས་བདེ་ཐང་ཡིན་པས། ཨོ་ཙི། བདེ་ཐང་ཡིན་ཙང་དེ་ལངས་བསྡད་མི་འདུག་གས། བྱས་ཙང་མི། གལ་སྲིད་ང་ན་ཚ་ཡོད་པ་ཡིན་ན་ང་ད་ལྟ་སྨན་ཁང་ནང་བསྡད་ཡོད་རེད། རེད་མི། རྒན་ལགས་སྨན་ཁང་ནང་བཞུགས་ཡིན་ན་ང་ད་ལྟ་ཤིང་ཏོག་སྐྱེལ་ག་སླེབས་བསྡད་ཡོད་རེད་པ། རེད་པ། ཨ་ལས། ད་བྱས་ན་ཁྱེད་རང་གཉིས་སྐུ་གཟུགས་སྐྱོན་ཁྱོན་ནས་མེད་པས། མེད། ན་ཚ་འདྲ་ཁྱོན་ནས་མེད་པས། མེད། མ་བདེ་འདྲ་ཅི་མེད་པས། མེད། ཁྱེད་རང་གཉིས་སེམས་མེད་པ་འདྲ། མེད། ལ། སེམས་ཡོད་དགོས་བྱུང་བ་ཙི། ད་ངས་ཟེར་ན་ནམ་རྒྱུན་ཁྱེད་རང་གཉིས་འདུག་བཞུགས་དུས་ཙམ་པ། བདེ་ཐང་སྐོར་དེ་འདྲ་གྲོས་བསྡུར་གནང་གི་ཡོད་པས་ཟེར། གྲོས་བསྡུར་བྱེད་ཀྱི་ཡོད་རེད། ག་འདྲ་གནང་གི་ཡོད། རྒན་རྡོ་བཀྲ་ལགས། ལོ་ལོ། དེ་ཤག་ཁྱེད་རང་རྡོ་བཀྱག་ཁང་ཁ་ཤས་ཅིག་འཛེགས་དང་ལམ་སང་པུས་མོ་དེ་ཞེ་པོ་ཅིག་ན་འགྲོ་འདུག་བ། དངོས་གནས་རེད་ཤག་ད་པུས་མོ་དེ་ཞེ་པོ་ཅིག་ན་གི། ཡིན་ནའི་ང་བློ་ཁོག་ཡོད་རེད་པ། སྡུག་རུས་སྐོར་བྱེད་ཀྱི་ཡོད། ད་ང་ཁྱེད་རང་གི་སྡུག་རུས་ལ་ཧང་ཧོར་སངས་སོང་། ཡིན་དགོས་བྱུང་ཡིན་དགོས་བྱུང་། དེ་ཤག་ཁྱེད་རང་ཡི་མཁྲིས་པ་ཡག་པོ་ཞེ་དྲག་མེད་པ་འདྲ། ང་མཁྲིས་པ་ཡག་པོ་མེད། ཡིན་ནའི་ལས་མཁྲིས་པའི་མཁྲིས་ཀྱི་ནང་ཆས་དེ་གི་ཡག་པོ་ཡོད་ཙང་ངས་སྣང་བ་འཁོར་བཏང་མེད། ཨོ་ད་ག་རེད་ད། ན་ཚ་ཟེར་མཁན་དེ་ཕར་སྣང་བ་བཏང་སོང་ན་ཚུར་སྡུག་པོ་བཏང་གི་རེད་ཡ། རེད། འོ་བྱས་པས། ཨོ། དེ་ཤག་ཁྱེད་རང་བློ་ཁོག་ཁོག་པ་བཞུགས་འདུག་བ། ང་བློ་ཁོག་ཡོད་ཙང་བློ་ཁོག་ཁོག་པ་ད། ག་རེ་བློ་ཁོག་ངས་བྱས་ན་ཞེ་དྲག་དེ་ཉུང་ཙམ་མཆོད་ན། དངོས་གནས་ཡིན་པ་འདྲ་དེ། ད་ཐ་མག་དེ་ང་ཨོ་ཙི་གནོད་ཀྱི་ཡོད་པ་འདྲ་འདུག་བ། ཡིན་དགོས་བྱུང་། གཅིག་མཆོད་ན་ད། ལགས་སེ། གཟིགས་དང་ད་བློ་རུལ་མགྱོགས་གཉིས། འོ་བྱས་པས། ཨོ། ཅོག་ཚེ་རིང་ཁྱེད་རང་གི་ངོ་ཤེས་ཀྱི་རེད་པ། ཅོག་ཞལ་རས་ནག་པོ་དེ་རེད་པ། ཨོ། ཨོ། ད་མིའི་རེ་བ་ཟེར་མེད་པ་འདྲ། འུ་ཚོ་གར་བྱས་པ་ན། བཏུང་ཡས་མང་དག་མཆོད་བྱས་མཆིན་པ་རྦད་དེ་འཕྲོ་བརླག་བྱས་བཞག་ས། ཨ་ཙི། ད་ནམ་རྒྱུན་ནས་ཉུང་ཙམ་བཏུང་རོགས་བྱས་རེད་པ། བྱས་ཙང་ཨ་ཙི་ཉུང་ཙམ་བཏུང་རོགས་བྱས་ན། ཞུས་ཙང་བྱས། ང་གཉིས་ཀྱི་ཐད་ཀའི། འོ་རེད། ལགས་སེ། གཙང་མ་མཆོད་ལ། འོ་ཙི་ངས་ཐིག་ཆང་བཞག་པའི་ལུགས་སྲོལ་ག་པར་རེད་ནི། མཆོད་བཞིན་ཡོད་ད། ཡིན་ད་ཡིན་ད། ལགས་སེ་ལགས་སེ་ལགས་སེ་ལགས་སེ། ལོ། ཡ། བདེ་ཐང་གི་ཆེད་དུ་ཞབས་དག་ཡིན་ད། གཟིགས་དང་ད། ཁོ་རང་གཉིས་ཀྱིས་མཆིན་པ་འཕྲོ་བརླག་བཏང་གིན་བཏང་གིན་ལ་ཡ། མི་མཆིན་པ་འཕྲོ་བརླག་ཕྱིན་ཚར་མགྱོགས་ལ་སྙིང་རྗེ་བྱེད་ག་བྱེད་ཀྱི། འོ་བྱས་པ་རྒན་ལགས། ཨོ། དེ་ཤག་ཡང་ཕྱི་ལོགས་ཀྱི་ཁ་ལག་འདྲ་མ་འདྲ་དེ་ཚོ་གང་བྱུང་མང་བྱུང་མཆོད་ཡ་མི་འདུག་ག། བྱས་ཙང་ད་དུང་ཕྱི་ལོགས་ནས་གང་བྱུང་མང་བྱུང་ཉོས་བྱས་ནང་ལ་ཟས་སོང་ན་ན་ཚ་ཁྱད་མཚར་འདྲ་སླེབས་ཀྱི་རེད་ཟེར་འདུག་ག། ཞུས་ཙང་བྱས། ཨོ། འོ་ཙི་རྒན་ལགས། ང་གཉིས་ཀྱི་སྔ་མགྱོགས་ཁ་ལག་དེ་དང་ལས་མ་སོང་ང་། བྱས་ཙང་ག་བྱས་ཨ་ནི། ཁོ་གཙང་སྦྲ་མེད་པའི་ཁ་དེ་སྒོ་ར་བྱེད་འདུག་ཨ་ནི། ཞུས་ཙང་། ཨོ། འོ་ཙི། ཨོ། མིའི་ཟས་ལ་བྱས་ན། ཨོ། ད་དགོང་དག་སྔ་ཙམ་སྔ་ཙམ་ངལ་གསོ་བརྒྱབ་ན་གཟུགས་པོ་ལ་ཕན་པོ་ཞེ་པོ་ཡོད་རེད་ས། རེད། ངལ་གསོ་རྒྱབ་ཡ་དེ་གཟུགས་པོ་ལ་ཡང་སྨན་ལས་ཕན་པ་ཡོད་རེད། རེད་རེད་རེད། ད་བྱས་ན་ང་གཉིས་འདི་གས་བཏུང་། ཨོ། སྔ་ཙམ་ཉལ་གས། འོ་རེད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 ། ག་ཚོད་ཙམ་བྱས་ལས། ཐོ་རེངས་ཆུ་ཚོད་6་པ་ཙམ་ཉལ་གས། འོ་ད་ག་ཙམ་ཏག་ཏག་རེད། རེད་ཏག་ཏག་རེད་ད་ག་ཙམ་ལ། ད་ཏག་ཏག་བཟོ་གི་ཡོང་གོ། འོ་བྱས་པས་རྒན་ལགས། ཨོ། དེ་ཤག་ཁྱེད་རང་དམྱལ་བ་སོང་དེ་མཐོ་པོ་ཞེ་པོ་ཆགས་བཞག་ཟེར་འདུག་ཡང་། བྱས་ཙང་དམྱལ་བ་སོང་ཡིན་ན་ཅིག་མཐོ་པོ་ཞེ་པོ་སླེབས་བཞག་ཡང་། སེམས་ཅན་གྱི་ནང་ཆས་དོ་ཞེ་དྲག་མཆོད་རྒྱུ་ཡོད་མ་རེད། དངོས་གནས་ནང་ཆས་དེ་ཞེ་པོ་ཅིག་གནོད་ཀྱི་ཡོད་པ་འདྲ། ཡིན་གོ་ཆོག་ད་གིན་ཁྱེད་རང་གི་ཁ་སྐྱོ་རྒྱུ་མ་དེ་ཞེ་པོ་ཞེ་པོ་འདུག་ག་མི། ཨོ་ཙི། དེ་ངས་ཆེད་མངགས་ཁྱེད་རང་ཁྱེར་ཡོང་བ་རེད་པ་ནི། ངས་དམྱལ་བ་སོང་དེ་བལྟས་བྱས། ད་དུང་སང་ཉིན་ཞོགས་ཀས་ཁྱིམ་རྒྱགས་མཆོད་པ་རེད་ད། རེད། ཁྱིམ་རྒྱགས་ཟ་བ་རེད་ད། ཞིམ་པོ་ཡོད་ད། འོང་བྱས་པས། ད་བསོད་རྡོར་ལགས་ཁྱེད་རང་ཡང་ནམ་རྒྱུན་སྔ་མོར་དེ་ཉུང་ཙམ་མཆོད་ལ། ལེས་ལེས་ལེས་ལེས། ད་དེ་དོ་དགོང་འདི་གས་བཏུང་། ཨོ། སང་ཉིན་ཆང་ནད་བརྒྱབ་སོང་ན་ཡང་ག་ལ་ཅིག་ཅིག་ཅིག་ཞབས་དག་བརྒྱབ་ད་སི་སང་བྱེད་ཀྱི་རེད། རེད་རེད་རེད། འོང་བྱས་པས། ཨོ། རྒན་ལགས་ཁྱེད་རང་རྐུབ་བཙུགས་བཙུགས་པ་མ་བཞུགས་བྱས། ཅིག་ཡར་བཞེངས་བྱས་སྦྱོང་བརྡར་ཏོག་ཙམ་གནང་དགོས་རེད་ད། ཨ་ཅི། ངས་རྐུབ་བཙུགས་བཙུགས་པ་སྦྱོང་བརྡར་ཞེ་པོ་བྱེད་ཀྱི་ད། རྐུབ་བཙུགས་བཙུགས་པ་སྦྱོང་བརྡར་ག་འདྲས་ཟེར། དེ། འོ་དུ། སྦྱོང་བརྡར་དེ་ལས་ང་རའི་དགའ་བ་ཞེ་པོ་ཡོད། དགའ་པོ་ཡོད་པས། ཡོད་ཡོད་ཡོད། འོ་དེ་རྒྱུན་སྐྱོང་བྱེད་པ་རེད་ད། ཨོ་རྒྱུན་སྐྱོང་ཨོ་རྒྱུན་སྐྱོང་བྱེད་པ་རེད་ད། ཨོ་ཙི། མ་ཟ་མ་འཐུང་རྒན་ལགས་གཉིས་ཀྱིས་སོང་། མ་བྱེད་མ་བྱེད་རྒན་ལགས་གཉིས་ཀྱིས་སོང་། ཟ་མཁན་བཏུང་མཁན་བྱེད་མཁན་ཚང་མ་ནི་རྒན་ལགས་ཁོ་གཉིས་རེད་ཤག་ཨ་ཁ་ཁ། ཨ་ཙི་ཙི། རྒན་ལགས། ཁྱེད་རང་གཉིས་ཀས་བདེ་ཐང་ཟེར་དེ་གལ་ཆེན་པོ་ཡོད་པ་མཁྱེན་གྱི་ཡོད་པས། ཤེས་དང་ཤེས། བདེ་ཐང་ལ་ཡང་སྲུང་སྐྱོབ་ག་འདྲས་བྱ་དགོས་ཡོད་མེད་མཁྱེན་གྱི་ཡོད་པས། ཤེས་དང་ཤེས། བདེ་ཐང་ལ་ཡང་ག་རེས་གནོད་ཀྱི་ཡོད་མེད་མཁྱེན་གྱི་ཡོད་པས། ཤེས་དང་ཤེས། གནོད་པ་གང་གོ་ཁྱེད་རང་གཉིས་ཀས་གནང་གི་ཡོད་པ་མཁྱེན་གྱི་ཡོད་པས། ཤེས་དང་ཤེས། ཤེས་ཤེས་གཉིས་ཀའི་བ་དེ་ཨ། ང་རང་ཚོ་སོ་སོ་ཡིན་ན་སོ་སོའི་བདེ་ཐང་གི་འགན་འཁྱེར་མཁན་ཨང་དང་པོ་དེ་རེད། ཁྱེད་རང་གཉིས་ཀས་སོ་སོའི་བདེ་ཐང་ཆེད་དུ་འགན་འཁྱེར་གྱི་ཡོད་པས། རྒན་བསོད་རྡོར་ལགས་ཁྱེད་རང་གིས་འགན་འཁྱེར་གྱི་ཡོད་པས། ལྷན་རྒྱས་ཚོས་འགན་འཁྱེར་གནང་གི་ཡོད་པས། དོན་དག་དེ། ལོ་ལྟར་རེ་བཞིན་གཟིགས་མོ་ལྷན་རྒྱས་ལ་ཡ་བདེ་ཐང་ཡོང་བ་ཤོག་སྨོན་ཚིག་ཕུལ་ག་ཅིག་རེད། འོ་ན་གཟིགས་མོ་ལྷན་རྒྱས་ཁྱེད་རང་གཉིས་ལ་ཡ་མིག་དཔེ་ལྟ་བ་རེད་པས་ལགས། མ་རེད་མ་རེད་མ་རེད་མ་རེད། ད་བྱས་ན་བརྟག་དཔྱད་གནང་ག་ཐད་དོ། རེད་རེད་རེད། ཨ་ལེ་ཞུ་ད། ལ། བརྟག་དཔྱད་བྱེད་ད་བྱེད་དགོས་རེད་དེ། ཡང་ན་ཚ་ཁྱད་མཚར་དེ་འདྲ་འདུག་ཟེར་ན་དཔེ་བསགས་མ་རེད་པས་ནི། འོ་རེད་མི། ཡང་བརྟག་དཔྱད་བྱས་ཕ་གི་མ་ཟ་འདི་མ་བཏུང་ཟེར་ན་དཔེ་བསགས་པ་མ་རེད་པས་ནི། ཞུས་ཙང་། ཧོ་ཙི། ང་རང་ཚོ་བདེ་ཐང་དགོས་ཡིན་ན་ནམ་རྒྱུན་ནས་ཟས་སྤྱོད་སྤང་བླང་ཐོག་ལ་ཡང་དོ་སྣང་བྱེད་དགོས་རེད། དུས་ཐོག་ལ་ཡང་གཟུགས་པོ་བརྟག་དཔྱད་བྱེད་ག་འགྲོ་དགོས་རེད། ཉི་མ་གཅིག་གནམ་ནས་ཐོག་བརྒྱབ་ནང་བཞིན་ཆག་སྒོ་དེ་སོ་སོའི་མགོ་ཡོ་ག་དེ་ཁེལ་སོང་ན་དུས་དུས་འགྱོད་པ་སྐྱེས་ནས་ཕྱིས་དྲགས་མ་རེད་པས་ལགས། རེད་ད་རེད། ད་ཡིན་ནའི་བརྟག་དཔྱད་བྱས་པ་ཡང་དངུལ་ཨོ་ཙི་སྤྲད་དགོས་མ་རེད་པས། ཞུས་ཙང་། ཨ་ཙི། ཁྱེད་རང་གཉིས་ལ་ཡང་ལོ་ལྟར་རེ་བཞིན་སྲིད་གཞུང་ནང་ནས་མི་གཟུགས་པོ་བརྟག་དཔྱད་བྱེད་ཡག་གི་དངུལ་དེ་སྤྲད་དགོས་མ་རེད་པས། སྤྲད་ཀྱི་ཡོད་རེད། ང་རའི་བསམ་པ་དངུལ་དེ་མར་ལེན་བྱས་ཁྱེད་རང་གཉིས་ཞལ་ལག་ལ་གདན་འདྲེན་ཞུ་དགོས་བསམ་གྱི་ལ། ཨ་ཙི། ག་རེ་གསུང་གི་རེད། ད་སྔོན་མ་ཡིན་ན་དངུལ་དེ་བེད་སྤྱོད་ག་འདྲས་བཏང་བཏང་རེད། ད་ཡིན་ནའི་ད་ལྟ་ལྷ་ས་གྲོང་ཁྱེར་ངོས་ནས་ཆ་བཞག་པ་ཡིན་ན་གལ་སྲིད་བརྟག་དཔྱད་བྱས་པའི་འབྲས་བུ་དེ་མེད་པ་ཡིན་ན་དངུལ་དེ་མར་སྤྲད་ཀྱི་མ་རེད་ད། དངོས་གནས་ད། ཨ་ཙི་སྐུ་རྩེད་ཞུ་སྐུ་རྩེད་ཞུ་རེད་ད། ད་བྱས་ན་ཐད། ག་པར། ཤོ་རྒྱག་ག་ལ་ལ་ལ། ཨ་ལས་མ་རེད་མ་རེད། གཟུགས་པོ་བརྟག་དཔྱད་གནང་ག་ཨ་ལ་འོ་འགྲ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 ོ། བརྟག་དཔྱད་བྱེད་ག་འགྲོ། འོ་བྱས་པའི་ལྷན་རྒྱས་ཚོ། ང་རང་ཚོ་སྐུ་གཟུགས་གསལ་ཐང་ངང་དུས་སང་ད་ཚོད་ཁྲ་རོག་རོག་ཡིན་ད། ང་སྒུག་གནང་དང་བརྟག་དཔྱད་བྱེད་ག་འགྲོ་གི་ཡིན།